དེ་ཡང་སངས་རྒྱས་མངོན་སུམ་དུ་བཞུགས་པ་ན་ལ་སོགས་པ་བྱེད་དོ་ཞེས་བྱ་བ་ནི་ཡུལ་གྱི་ཁྱད་པར་རོ། སངས་རྒྱས་མངོན་སུམ་དུ་བཞུགས། ཡ་ག་ཡིན་ས་རེད། ཚིག་འདི་ཡང་བསྐྱར་ཅིག་གསུང་རོགས་གྱིས། སངས་རྒྱས་མངོན་སུམ་དུ་བཞུགས་པ་ལ་སོགས་པ་བྱེད་དོ་ཞེས་བྱ་བ་ནི་ཡུལ་གྱི་ཁྱད་པར་རོ། ཡུལ་གྱི་ཁྱད་པར། གནས་བཞི་པ་དགོས་མ་རེད། གནས་བཞི་པ་རེད་ཤག་གནས་བཞི་པ་རེད། ཡུལ་གྱི་ཁྱད་པར་རོ། ལགས་སོ་ལགས། ད་དེ་ཡོངས་གྲགས་ཞིབ་པར་ཡ། གནས་བཞི་པ་བྱང་སེམས་ཀྱི་གནས་སྐབས་དེ་ཡིན་ཟེར། བྱས་ཙང་བྱས་ཙང་། འོ་དེ་ད་མཛོད་གནས་བཞི་པ་རེད་པ། ལགས་སོ་ལགས་སོ། རེད། ད་མཛོད་གནས་བཞི་པ་བྱེད་དུས་ཙམ་པ་བྱས་ཙང་ད་རིང་དགེ་བཤེས་ཚོ་ནས་ད་ལྟ་གང་ཅི་བྱང་སེམས་ངེས་གནས་ཀྱི་རྩོད་པ་ཅིག་ཕི་ཀ་ལས་རེད་པ། ལགས་སོ། འོ་དེ་ཡིན། ཨ་ནི། ད་སངས་རྒྱས་མངོན་སུམ་དུ་བཞུགས་པ་ལ་སོགས་པ་བྱེད་དོ་ཞེས་བྱ་བ་ནི་ཡུལ་གྱི་ཁྱད་པར་རོ་ཟེར་དུས་ཙམ་པ། ད་གང་ནས་བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་དེ་ལ་ཁྱད་པར་དྲུག་འདྲ་བའི་གསུངས་པ་རེད་པ། བྱས་ཙང་འོ་དེ་ནི་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་དེ་ག་འདྲ་རེད། རྩ་བ་གཅིག་སྐྱོར་དང་། མཁས་དབང་ཚང་། འཕོ་འགྱུར་ཚེ་རབས་དྲན་མི་ལྡོག་མངོན་སུམ་སངས་རྒྱས་ལ་སེམས་པ། འོ་བྱས་ཙང་ད་ལྟ་ག་རེ་ཟེར་ན། མངོན་སུམ་སངས་རྒྱས་ལ་སེམས་པ་ཟེར་ཡ་གི། བྱས་ཙང་ད་ལྟ་དེ་གི་ལས་དགོས་རེད་པ་ངས་བཙུགས་ས་དེ། ལགས་སོ། འོ་བྱས་ཙང་དེ་རེད། གང་ནས་བྱང་ཆུབ་སེམས་དཔའ་བ། དེ་ནི། ད་མཚན་གྱི་ཁྱད་པར། སྐྱེ་བ་གང་ལེན་ཏེ་བདེ་འགྲོ་དེ་སྐྱེ་བ། འོ་བྱས་ཙང་དེ་ནས་ད་ལྟ་གང་བྱས་གང་ན་ཞིག་གང་ན་མཚན་གྱི་ལས་བྱེད་པ་བདེ་འགྲོ་ཟེར་དུས་ཙམ་པ་དེ་ནས་བཟུང་སྟེ་བདེ་འགྲོ་མ་ཞིག་སྐྱེ་བ་དང་ཟེར་གཅིག་རེད། རེད། དེ་ནས་རེད་སོང་ཨ། རེད་རེད་རེད། བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་ནས་བཟུང་སྟེ་བདེ་འགྲོ་ཨ་ནི་ད་ལྟ་གང་བྱས་འབའ་ཞིག་ཏུ་སྐྱེ་བ་ཟེར། བདེ་འགྲོ་འབའ་ཞིག་སྐྱེ་བ། བདེ་འགྲོ། རིགས་མཐོ་ཟེར་དུས་ཙམ་པ་རིགས་མཐོན་པོ། རིགས་མཐོན་པོ་སྐྱེ་བ། འོ་ཙང་རིགས་མཐོན་པོ་སྐྱེ་བ་ཅིག་ངས་བྱས་སོང་ཨ། དེ་དབང་པོ་ཚང་ཡིན་པ། ད་དེ་ནས་ད་ལྟ་གང་བྱེད་ག་རེ་རེད་ཟེར་ན་བདེ་འགྲོ་རིགས་མཐོ་ལྕེ་དབང་ཚང་ཟེར་བ། རེད་རེད་རེད། ད་སྐྱེས་པ་ཕོ་འབའ་ཞིག་ཏུ་བྱེད་ཀྱི་རེད། ཨོ་སྐྱེས་པ་འབའ་ཞིག་གི་སྐྱེས་པ་རེད། དབང་པོ་ཚང་ཡིན་པ་རེད། ཚང་ཡིན་ཟེར་ན་དབང་པོ་ཚང་། བདེ་འགྲོ་རིགས་མཐོ་ལྕེ་དབང་ཚང་འཕོ་འགྱུར་ཚེ་རབས་དྲན་མི་ལྡོག་ཟེར་ཏེ་རྟག་ཏུ་ཚེ་རབས་དྲན་པ་ལས་མི་ལྡོག་པ་ཟེར། ཨོ་དེ་རེད། རེད་པ། ཚེ་རབས་དྲན་པ་ལས་ལགས་སོ། ལྕེ་ཚང་འཕོ་འགྱུར་ཚེ་རབས་དྲན་མི་ལྡོག་ནི་སོགས་པ་ཞེས་བྱ་བ་ནི་ཡུལ་གྱི་ཁྱད་པར་རོ་ཟེར་ད་ལྟ་དེ་རེད། ད་བཙུགས་ས་དེ། ལགས་སོ་ལགས་སོ། ད་དེ་ཡིན་དུས་ཙམ་པ་དེ་ཚོ་ད་ལྟ་གང་བྱེད་ག་རེ་རེད་ལབ་དུས་ཙམ་པ། དེ་ནས་ད་ལྟ་གང་བྱེད་བྱང་ཆུབ་སེམས་དཔའ་ལ་ངེས་པ་ལ་གནས་པ་ཟེར་ཡ་དེ། དེ་ནས་བཟུང་སྟེ་ནི་ད་ལྟ་གང་བྱེད་འདི་རེད་ཟེར་བ་རེད་པ། འོ་བྱས་ཙང་། གང་ན་ཞུ་གང་ཚེ་ནི་བདེ་འགྲོ་རིགས་མཐོ་ཟེར་དུས་ཙམ་པ་བདེ་འགྲོ་རིགས་མཐོན་པོ་འབའ་ཞིག་ཏུ་སྐྱེ་བ། བདེ་འགྲོ་འབའ་ཞིག་ཏུ་སྐྱེ་བ། རིགས་མཐོན་པོ་འབའ་ཞིག་ཏུ་སྐྱེ་བ། དེ་ཡང་འཛམ་བུ་གླིང་གི་ཕོ་འབའ་ཞིག་ཏུ་སྐྱེ་བ་གསུངས་པ་རེད་པ། འོ་དེར་དེར། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། རེད་པ། ད་དེ་འདྲ་ཡིན་ན་ཟེར་ན་ང་ཚོ་དེ་ནས་རྩོད་པ་བྱེད་ཀྱི་ཡིན་ད། དེ་ནས་བཟུང་སྟེ། ཡང་འདོད་པའི་བདེ་འགྲོ་འབའ་ཞིག་ཏུ་སྐྱེ་བ་ཡིན་ན། ད་དེ་ནས། དེ་འདྲའི་གི་ཚེ་རྣམ་པར་སྨིན་པའི་ལས་བསགས་པའི་གང་ཟག་དེ་གིས་བསམ་གཏན་གྱི་དངོས་གཞི་ཐོབ་ཚར་མ་རེད་པས་ཟེར་གི། བསམ་གཏན་གྱི་དངོས་གཞི་ཐོབ་ནས་མ་ཉམས་པར་ཚེ་འཕོས་པ་ཡིན་ན་འདོད་པ་ནི་སྐྱེ་གི་མ་རེད་བ། ཨ་ནི་འདོད་པའི་བདེ་འགྲོ་འབའ་ཞིག་ཏུ་སྐྱེ་ཡ་དང་དེ་ཡང་སྐྱེས་པ་ཕོ་འབའ་ཞིག་ཏུ་སྐྱེ་ཡ་ཟེར་ཡ་དེ་ག་འདྲ་རེད་ཟེར། འདོད་པའི་རྟེན་ཅན་ཡིན་པའི་ཆ་རེད་ད། བསམ་གཏན་དངོས་གཞི་ཐོབ་པའི་ཁྱད་པར་ཡོད་ཀྱང་། བསམ་གཏན་དངོས་གཞི་ཐོབ་པ་དང་རྟག་ཏུ་ཚེ་རབས་དྲན་པ་ལས་མི་ལྡོག་པ་གསུངས་དུས་ཙམ་པ་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཡོད་པ་རེད་ལབ་དགོས་རེད་བ། རེད་རེད་རེད་རེད། དེ་ནང་བཞིན་གཉིས་པ་དེ། རྟག་ཏུ་འཛམ་བུ་གླིང་འབའ་ཞིག་ཏུ་སྐྱེ་གི་རེད་ཟེར་ལབ་ན། འོ་ན། འོ་དེ་འདྲའི་དེ་ཆོས་ཅན་ཟེར་དུས་ཙམ་པ་བསྐལ་པ་འཇིག་པའི་སྐབས་སུ་རེད་པ། བསྐལ་པ་ཆེན་པོ། ཨ་ནི་བརྒྱ་གི་ནང་ལོགས་སུ་ཡོད་རེད་པ། འཇིག་བསྐལ་གྱི་སྐབས་སུ། ཨ་ནི་འཛམ་བུ་གླིང་གི་ཕོ་འབའ་ཞིག་ཏུ་སྐྱེ་ཡ་རག་གི་མ་རེད་པ། དེའི་སྐབས་སུ་བྱང་གནས་ངེས་གནས་ཀྱི་རྒྱུན་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཨ་ནི་འཛམ་བུ་གླིང་དུ་སྐྱེ་ཡ་ཡོད་མ་རེད་པ། རེད་པ། འཛམ་གླིང་བྱེ་བ་ཕྲག་བརྒྱ་དེ་མཉམ་དུ་ཆགས་ཤིང་མཉམ་དུ་འཇིག་ཟེར་ནས་གསུངས་རེད་པ། འཇིག་ཚར་བ་དེ་མེད་རེད་པ། རེད་ཀྱི་ད། ཨ་ནི་དེ་ག་ཅི་དུ་ཡོད་རེད་ཟེར་དུས་ཙམ་པ་འཛམ་བུ་གླིང་གི་ཕོ་འབའ་ཞིག་ཏུ་སྐྱེ་བ་ཟེར་ཡ་དེ་ཡང་འགྲིག་ཡ་མེད་པའི་ཕྱིར། ད་དེ་ཁོ་འཛམ་བུ་གླིང་གི་སེམས་ཅན་གྱི་དོན་བྱས་ཡོད་པའི་གནས་སྐབས་སུ་རྟག་ཏུ་སྐྱེ་ཞེས་པའི་དོན་ཡིན་གྱི་རེད་ཀྱི། ང་ཚོས་སེམས་ཅན་ཐམས་ཅད་སངས་རྒྱས་ཚར་དུས་ལོངས་སྐུ་དེ་ཆོས་ཅན་ལ་རྟགས་གསལ་བཏང་དེ་འདྲ། དང་དེ་འདྲའི་དེ་ཚོ་ཡོད་པ་ཐག་ཆོད་དེ་རེད་པ། ལགས་སོ་ཀྱི། ད་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་ཟེར་མཁན་ཡོད་རེད་མེད་རེད་ཟེར་མཁན་ཡོད་རེད། ད་དེ་ཐག་ཆོད་དཀའ་བ་རེད་པ། ལགས་སོ། ཡོད་ཤག་ཤག་དེ། རེད་རེད། ད་དེ་ བྱང་ཆུབ་སེམས་དཔའ་དེ་ཚོ་འཛམ་བུ་གླིང་ནང་ལ་བཅར་ལས་དེ་ཚོ་སེམས་ཅན་གྱི་ད་ལྟ་གཞན་དོན་བྱེད་ས་གི་ཡུལ་ཡོད་དུས་བཅར་ལ། འཛམ་བུ་གླིང་སངས་རྒྱས་ལ་སེམས་དཔའ་གཞི་བཞག་གི་ཐོག་ནས་བཤད་ཀྱི་རེད་མ་གཏོགས་འཇིག་པའི་གནས་སྐབས་དེ་ལྟ་མ་རེད། དེ་རེད། དེ་བྱེད་དུས་ཙམ་པ་དེ་ག་འདྲ་བྱེད་དགོས་རེད་ཟེར། ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་དེ་ཉིད། ལགས་སོ། དེ་ནས་བཟུང་སྟེ་ཨ་ནི་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ་འཛམ་བུ་གླིང་གི་ཕོ་འབའ་ཞིག་ཏུ་སྐྱེ་བ་དང་དེ་ཡང་རིགས་མཐོ་པོ་སྐྱེ་བ། ལགས་སོ། ཨོ་ཙང་དེ་འདྲས་ཟེར་ནས་གསུངས་འདུག་ཨ། རེད་རེད། དེ་ཡིན་ན་འཛམ་གླིང་བྱེ་བ་ཕྲག་བརྒྱ་དང་མཉམ་དུ་གཅིག་འཇོག་ན་ཆ་ཚང་ག་སྐྱེ་ནི་གི་རེད། ཁྱབ་པ་མ་ཆོག་རེད་དེ། ཨ་ནི་བསམ་གཏན་མ་གཏོགས་མེད་པ་ཟེར་ནས་བསམ་གཏན་གཉིས་པ་མན་ཆད་ནས་འཇིག་ནི་དགོས་རེད། ཡང་ན་བསམ་གཏན་གསུམ་པ་མན་ཆད་ནས་འཇིག་ནི་དགོས་རེད། བྱས་ཙང་དེ་འཇིག་ནི་དུས་ཙམ་པ། ད་ལྟ་ཡང་ན་བསམ་གཏན་ འཛམ་བུ་གླིང་འབའ་ཞིག་ཏུ་གནས་པའི་གཞི་བཞག་ཐོག་ནས་བཤད་ཀྱི་རེད། འཛམ་བུ་གླིང་ག་རེ་ཟེར་ན་འབའ་ཞིག་ལ་གནས་པའི་གཞི་བཞག་ཐོག་ནས་བཤད་ཀྱི་རེད། མ་གཏོགས་ཁོ་འཛམ་གླིང་བྱེ་བ་ཕྲག་བརྒྱ་དང་ཁོ་མཉམ་དུ་བཞེས་ཡ་དང་འདི་ཚ་ནི་ཚ་ཚ་གི་རེད་དེ། ག་གི་ད་ག་རེ་ཚ་ཚ་རེད་ཟེར། འཛམ་བུ་གླིང་ལ་གནས་པའི་གཞི་བཞག་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས། འཛམ་གླིང་ཡོད་པ་གཞི་བཞག་ཐོག་ནས་བཤད་དགོས་རེད། ཨོ་དེ་རེད་དེ་རེད། མ་རེད་ད། དེ་ནས་བཟུང་སྟེ། མ་འཇིག་པའི་གནས་རེད་སེ་ཡ་སེ་ཡ། ལས་ཚེ་རྣམ་པར་སྨིན་པའི་ལས་དང་པོ་གསོག་ས་དེ། སངས་རྒྱས་མངོན་སུམ་དུ་བཞུགས་པའི་དུས་ཡིན་པ་དགོས་ཡ་དེ་ག་རེ་རེད། དེ་གཅིག་བྱས། དེ་ནང་བཞིན་དེ་དེ་འདྲའི་གི་ཚེ་རྣམ་པར་སྨིན་པའི་ལས་དེ་ལ། ཐོས་པ་དང་ཨ་ནི་ད་ལྟ་གང་ཞིག་བསམ་པ་དང་། བཤད་དར་བ། ད་དེ་ཐོས་བྱུང་ལ་ཐོས་ཚེ་རྣམ་པར་སྨིན་པའི་ལས་དེ་གསུངས་དེ་རེད། ཚེ་རྣམ་པར་སྨིན་པའི་ལས་དེ། སྒོམ་བྱུང་གནས་པའི་རྒྱུ་མཚན་ག་རེ་རེད་ལབ་དུས། གོང་མ་སྐྱེ་བ་ལས་ཆགས་འགྲོ་གི་རེད་ཟེར། སྒོམ་བྱུང་ཐར་པ་ལ་བརྟེན་པ་ནི། རྟེན་དང་བསེ་རུ་བྱང་ཆུབ་པ་བསམ་གཏན་ཐ་དད་གཅིག་ལ་བརྟེན་ཞེས། གཞི་ལམ་གྲོལ་ནས་བཟུང་སྟེ་སྟན་ཐོག་གཅིག་ལ་ཐོབ་པར་གསུངས་པས། བྱང་ཆུབ་སེམས་དཔའ་རེད་བ་ཟེར་ཁོ། ལགས་སོ། བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་ད་ལྟ་གང་གི་ཐར་པ་ལ་བརྟེན་པའི་སྒོམ་བྱུང་དེ་གཞི་ལམ་གྲོལ་ནས་མ་གཏོགས་ཐོབ་ཀྱི་ཡོད་མ་རེད་གསུངས་རེད། བསེ་རུ་ལྟ་བུའི་རང་རྒྱལ་དང་བྱང་ཆུབ་སེམས་དཔའ་རྣམས་ཐར་པ་ལ་བརྟེན་པའི་སྒོམ་བྱུང་དེ་གཞི་ལམ་གྲོལ་ཡན་ཆད་སྟན་ཐོག་གཅིག་ལ་རྙེད་ནས་སངས་རྒྱས་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཐོབ་ཡོད་མ་རེད་ལབ་རེད། ལགས་སོ་ལགས་སོ།